ཨ་མ་ཨ་མ། སུ་ར། ངི་ཆོ་ལོ་ཧྲིག་བྱེད་གི་ར། ལོ་ཧྲིག་ཏུ་གོ་ཆེ་ནི། དགེ་རྒན་དུ་བཤད་ན་མི་ཆོག་གི་ན། ཡ་ཡ། ངི་ཆོ་དགེ་རྒན་གི་བཤད་གི་ར། ད་ཙང་བོ་དབྱར་ནང་ཁ་སློབ་མ་ཚང་མ་རྩིས་གི་འགྱོ་རྒྱུ། སོང་ནས་ཡུལ་ནས་གཡག་གི་ནས་ནས་ཆ་ཁོ་ཟེར། རྒད་པོ་འདི་ཆི་ཟེར། ཆི་ཟེར། ཨ་ཡོ། ད་ཆི་གི་བཤད་གོ་ནི་ར། ཨ་མ་ཁྱེད་གཡག་གི་ནས་ནས་མི་ཤེས་གི། གཡག་གི་ནས་ནས་ནང་ན་ཅིག་ཡོང་གི་ད་ནོ་ད། ཀ་གཡག་གི་མྱིག་ནས། མི་ཤེས་གི་ཡ། ཨ་ཡོ། ད་ཆི་གི་བཤད་གོ་ནི་ར་གོ། ཨོ་ཀ་ཨ་མ་ཀ། མྱིག་ནས་མྱིག་ནས་ཟེར་གི་འོ་མ་མིན་ནི་ར། ཨ་རེ། འོ་མ་ར་མོ། གཡག་གི་འོ་མ་ཁྱེར་ཁོ་ཟེར། འོ་གཡག་གི་འོ་མ། ཨོ་ཨོ་ད་ཤི་སོང་ཞིག་འགྲིག་གི་མེད་གི། མ་རེད། གཡག་མིན་ནི་ར། གཡག་གི་འོ་མ་མིན་ཀ། ཨ་ཕ་མཛོ་གི་འོ་མ། མཛོ་གི་འོ་མ་ཁྱེར་ཁོ་ཟེར། ཤ་ལ། ད་ཅིག་ཁྱེར་ར་ངོ་མ། ཨ་ལ། གཡག་གི་འོ་མ། མཛོ་གི་འོ་མ། ཨ་ཕ་ད་དེ་ར་མིན་ན་ད། ཨོ་གཡག་ར་མཛོ་གཉིས་ཀའི་འོ་མ་ཁྱེར་ཁོ་ཟེར་གི་ཡ། གཡག་ར་མཛོ་གཉིས་ཀའི་འོ་མ་ཁྱེར་ཁོ།